རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་འདྲི་ཞུ་ཡས་ཡིན། ང་ཇོ་ཇོ་རྡོ་རྗེ་ཧོར་གཙང་རྒན་ཚོ་ཡིན། དེ་རིང་གི་ལྷན་རྒྱས་གསན་རོགས་གནང་མཁན་ལེ་ཚན་འདིའི་ནང་2025གི་ཟླ་བ་དང་པོའི་ཚེས་7ནས་9 བར་ཤེས་རིག་ཚོགས་ཆེན་ཐེངས་བརྒྱད་པའི་ནང་སྐྱབས་རྗེ་མཁས་དབང་ཟམ་གདོང་བློ་བཟང་བསྟན་འཛིན་མཆོག་གི་སྐུའི་འཁྲུངས་སྐར་གྱི་ཉིན་མོ་འདི་བཙན་བྱོལ་བོད་མིའི་སློབ་གྲྭ་ཁག་གི་ནང་བོད་ཀྱི་དགེ་རྒན་ཉིན་མོ་ལ་སྲུང་བརྩི་ཞུ་ཡས་གཏན་འབེབས་གནང་བ་གཞིར་བཟུང་གིས། ད་ལམ་ཟླ་འདིའི་ཚེས་5གི་ཉིན་དཔལ་ལྡན་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་གིས་བོད་ཀྱི་དགེ་རྒན་ཉིན་མོའི་ཡོངས་ཁྱབ་ཀྱི་གསུང་བཤད་དང་པོ་འདི་ལ་གུས་པས་བརྙན་པར་སྒྲིག་སྦྱོར་ཡོད་པའི་བརྙན་ཐུང་ཞིག་གཤམ་ལ་གསན་གཟིགས་ཡོང་བ་ཞུ། བོད་ཀྱི་དགེ་རྒན་ཉིན་མོ་ཞེས་རྒྱལ་ཁབ་ཏུ་སྲུང་བརྩི་ཞུ་རྒྱུ། བོད་ཀྱི་དགེ་རྒན་ཉིན་མོར་ཤེས་རིག་བཀའ་བློན་གྱི་གསུང་འཕྲིན། ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་འཛམ་གླིང་ཞི་བདེའི་དེད་དཔོན་ཆེན་པོ་༧གོང་ས་ལྷ་མིའི་རྣམ་འདྲེན་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ལ་སྒོ་གསུམ་གུས་ཕྱག་སྔོན་དུ་ཕུལ་བའི་སྒོ་ནས་བཙན་བྱོལ་བོད་མིའི་ཤེས་རིག་ཚོགས་ཆེན་ཐེངས་བརྒྱད་པའི་གྲོས་ཆོད་དགོངས་དོན། ལོ་རེའི་སྤྱི་ཟླ་11པའི་ཚེས་5ཉིན་སློབ་དཔོན་ཆེན་མོ་མཁས་དབང་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་བློ་བཟང་བསྟན་འཛིན་མཆོག་གི་འཁྲུངས་སྐར་གྱི་དུས་སྟོན་དེ་བཞིན་བཙན་བྱོལ་བོད་མིའི་སློབ་གྲྭ་ཁག་གི་ནང་བོད་ཀྱི་དགེ་རྒན་ཉིན་མོ་ཞེས་རྒྱ་ཁྱབ་ཏུ་སྲུང་བརྩི་ཞུ་གཏན་འཁེལ་བ་ལྟར། དགེ་ལས་སློབ་ཕྲུག་ཚང་མར་འཚམས་འདྲི་དང་སྦྲགས། དུས་སྟོན་གྲ་རྒྱས་ཕུན་སུམ་ཚོགས་པོ་ཡོང་བའི་སྨོན་འདུན་ཞུ། དུས་སྟོན་འདིའི་གོ་སྐབས་དང་བསྟུན་སློབ་དཔོན་ཆེན་མོ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་ནས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་རླབས་ཆེན་གྱི་དགོངས་གཞི་རྣམས་ཐུགས་ལ་བཅངས་ཏེ། དབུ་འོག་དཔུང་འདེགས་ཀྱི་ཚུལ་དུ་ཞབས་ཞུ་བསྒྲུབས་དང་སྒྲུབ་མུས་ཁར། དེ་མཚུངས་བོད་མིའི་སྤྱིའི་འཕྲལ་ཕུགས་རྒྱང་གསུམ་གྱི་ཕན་བདེའི་སླད་དུ་ཤེས་ཡོན་དང་ཆབ་སྲིད་ཀྱི་གནད་དོན་དང་འབྲེལ་བའི་ཐུགས་འགན་ཞུ་ཕྱོགས་རགས་ཙམ་གླེང་བར་བྱ་བ་ནི། ཤེས་ཡོན་དང་འབྲེལ་བའི་མཛད་ཁུར་བསྐོ་གཞག་ཁག 1961ལོའི་སྤྱི་ཟླ་10པ་ནས་སིམ་ལ་གཏན་སློབ་ཀྱི་བོད་དགེ་དང་ཆོས་དགེ། 1963ལོར་སིམ་ལ་གཏན་སློབ་ཀྱི་སློབ་སྤྱིའི་ལས་ཚབ། 1964ལོར་རྡོར་གླིང་གཏན་སློབ་ཀྱི་བོད་དགེ་དང་ཆོས་དགེ། 1965ནས་1970ལོ་མཇུག་བར་དགྲ་ལྷོར་གཏན་སློབ་ཀྱི་སློབ་སྤྱིའི་མཛད་ཁུར་གནང་མུར། སློབ་གཉེར་མཇུག་སྐྱོང་དང་སློབ་གྲྭའི་ནང་བལ་ས་བ་ཞེས་སློབ་ཕྲུག་གི་གྲོས་ཚོགས་ཤིག་གསར་གཏོད་གནང་། 1968ལོར་དགེ་བཤེས་ལྷ་རམས་འཕར་མ་དང་། 1969ལོར་སྔགས་རམས་དམ་འཇོག 1971ནས་1977ལོ་བར་ཝཱ་ཎ་དབུས་བོད་ཀྱི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གི་སློབ་སྤྱི། 1977ནས་1988ལོ་བར་ཝཱ་ཎ་དབུས་བོད་ཀྱི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གི་སློབ་སྤྱི། 1988ནས་2000ལོ་མཇུག་བར་ཝཱ་ཎ་བོད་ཀྱི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གི་ངེས་སྟོན་པའི་ཐུགས་འགན་བཞེས། 1998ལོར་རྒྱ་གར་གྱི་གཙུག་ལག་སློབ་ཁང་ལྷན་ཚོགས་ཀྱི་འགན་འཛིན་ལྷན་ཚོགས། Association of Indian University གི་ཚོགས་གཙོར་སྤྱི་མོས་བསྐོ་གཞག་བྱུང་བ་ནི། བོད་ཀྱི་ལོ་རྒྱུས་ནང་བྱུང་མྱོང་མེད་པའི་ཤེས་ཡོན་ཐོག་མཚན་སྙན་དང་གཟི་བརྗིད་ཆེ་ཤོས་ཤིག་ཏུ་གྱུར་ཡོད། 2004ལོར་བཙན་བྱོལ་བོད་མིའི་གཞི་རིམ་གྱི་ཤེས་ཡོན་སྲིད་བྱུས་གཏན་འབེབས་ཀྱི་ཐུགས་འགན་གཙོ་བཞེས་གནང་། ལྷག་དོན་ཝཱ་ཎ་དབུས་བོད་ཀྱི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་དུ་1971ལོ་ནས་བཟུང་མི་ལོ་བཅུ་ཕྲག་གསུམ་ལ་ཉེ་བ་སློབ་སྤྱི་དང་ངེས་སྟོན་པའི་མཛད་འགན་བཞེས་རིང་། དགོངས་རྒྱ་ཆེ་ལ་གཟིགས་རྒྱང་རིང་བའི་ཡང་དག་པའི་མཛད་བྱུས་བཅས་ལ་བརྟེན་ནས་མཐོ་སློབ་འདིའི་ཐོག་མའི་གནས་བབ་བྱི་ཕྲུག་ཐང་རྒྱལ་ལྟ་བུའི་ཆེས་ཉམ་ཐག་པའི་གནས་སྟངས་ལས་གྲོལ་བར་མཛད་དེ། མཐར་སྣོད་བཅུད་ཡོངས་རྫོགས་གཙུག་ལག་སློབ་ཁང་གི་མཚན་ཉིད་ཡོངས་སུ་ཚང་བའི་སྐར་རྟགས་ལྔ་ཅན་ཐོབ་ཐུབ་པའི་ངོ་བོར་གྱུར་པ་དང་འབྲེལ། རྒྱལ་སྤྱིའི་སྡིངས་ཆའི་སྟེང་ཡར་ཐོན་གྱི་རྣམ་པ་ཐོན་ཐུབ་པར་མཛད་ཡོད། ཆབ་སྲིད་དང་འབྲེལ་བའི་མཛད་ཁུར་ཇི་གནང་། 1970ནས་1973ལོ་བར་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་གཞོན་པ་དང་། ཌལ་ཧོ་གཏན་སློབ་ཀྱི་སློབ་སྤྱིའི་ཕྱག་ལས་གནང་མུར། དུས་ཡུན་གང་ཙམ་རིང་བོད་གཞུང་ཆོས་དོན་ལྷན་ཁང་གི་དྲུང་ཆེའི་མཛད་འགན་བཞེས། དེ་བཞིན་ཝཱ་ཎ་བོད་ཀྱི་ཆེས་མཐོའི་གཙུག་ལག་སློབ་ཁང་ནས་བོད་རང་དབང་ལྡན་པའི་ལས་འགུལ་ཐོག་མར་འགོ་འཛུགས་གནང་སྐབས་མཉམ་ཞུགས་ཀྱིས་དངོས་ཤུགས་བརྒྱུད་གསུམ་ནས་མཐུན་འགྱུར་ལམ་སྟོན་མཐིལ་ཕྱིན་གནང་། 1990་ལོར་བོད་མིའི་སྒྲིག་འཛུགས་ཀྱི་རྩ་ཁྲིམས་ཟིན་བྲིས་ཚོགས་ཆུང་གི་ཚོགས་མི་དང་། 1991་ལོར་སྐབས་11་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་སུ་ཐོ་འགོད་སྤྱི་འཐུས་དང་སྤྱི་མོས་ཚོགས་གཙོ། 1996་ལོར་སྐབས་12་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་སུ་མདོ་སྟོད་སྤྱི་འཐུས་དང་སྤྱི་མོས་ཚོགས་གཙོ་བཅས་ཀྱི་མཛད་འགན་ཐེངས་གཉིས་བསྟུད་མར་བཞེས་རིང་། སྤྱི་ལྷན་ཁྲིམས་བཟོ་ལྷན་ཚོགས་ཀྱི་ངོ་བོར་གྱུར་ཏེ། བཙན་བྱོལ་བོད་མིའི་བཅའ་ཁྲིམས་གཏན་འབེབས་དང་ཁྲིམས་ཡིག་དང་སྒྲིག་གཞི་ཁག་རིམ་བཞིན་ཁྲིམས་སུ་བཅས་པའི་ལམ་ནས་ཁྲིམས་ཀྱི་དབང་སྒྱུར་ཚད་ལྡན་ཡོང་ཐབས། གྲོས་ཚོགས་ཀྱི་མཚན་མཐོང་དང་ལས་རིམ་གྱི་ལམ་སྲོལ་རྒྱལ་སྤྱིའི་གནས་ཚད་དང་མཉམ་པ་ཡོང་ཐབས། ལྷག་པར་རང་རེའི་གྲོས་ཚོགས་ཀྱི་འཐུས་མི་རྣམས་ལ་གྲོས་ཚོགས་ཀྱི་འགྲོ་ལུགས་ཆ་ཚང་བ་གསར་གཏོད་དང་སྦྲགས་ལམ་སྟོན་གནད་སྨིན་མཛད། 2001་ལོའི་ཟླ་བདུན་པའི་ཚེས་29་ཉིན་བོད་རྒྱ་ཆེའི་མང་ཚོགས་བརྒྱ་ཆ་84.45་ནས་འོས་འདེམས་བྱུང་བའི་བཀའ་བློན་ཁྲི་པ་ཐོག་མ་དེ་ཆགས། 2006་ཟླ་བདུན་པའི་ཚེས་1་ཉིན་སྐབས་13་པའི་བཀའ་བློན་ཁྲི་པའི་དངོས་གཞིའི་འོས་བསྡུ་ཆེན་མོའི་ནང་བརྒྱ་ཆ་90.27་ཐོག་ནས་བཀའ་བློན་ཁྲི་པར་བདམས་ཐོན་བྱུང་བ་བཞིན། བཀའ་ཁྲིའི་ལས་རྒྱུན་གཉིས་རིང་བདེན་པ་དང་འཚེ་བ་མེད་པ། ཡང་དག་པའི་དམངས་གཙོའི་ལམ་སྲོལ་གྱི་ལྟ་གྲུབ་གཞིར་བཟུང་བའི་ཐོག་ནས་གྲོས་ཚོགས་དང་མང་ཚོགས་ལ་འགན་འཁུར་བའི་འཛིན་སྐྱོང་ཚད་ལྡན་དང་། ལོག་སྤྱོད་མ་བསླད་པའི་དཔལ་འབྱོར་ཁྲིམས་མཐུན་ཡོང་ཐབས། གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་དམ་འཛིན་གྱིས་བོད་དོན་བདེན་མཐའ་གསལ་ཐབས་ཐད་ཐུགས་བརྩོན་ལྷོད་མེད་གནང་ཡོད། མདོར་ན། སློབ་དཔོན་ཆེན་པོ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་ནས་བོད་མིའི་མགོན་སྐྱབས་བླ་ན་མ་མཆིས་པ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་དགོངས་དོན་བོད་བསྟན་སྲིད་མི་རིགས་ཀྱི་དོན་དུ་སྐུ་ཚེ་ཧྲིལ་པོ་བློས་གཏོང་གནང་བར་བཀའ་དྲིན་རྗེས་སུ་དྲན་དགོས་པ་དང་། ལྷག་པར་དུ་རིན་པོ་ཆེ་མཆོག་གིས་དགེ་རྒན་ནི་མི་རིགས་སྤྱིའི་སྣེ་ཁྲིད་དང་རྒྱལ་ཁབ་ཀྱི་འཛུགས་སྐྲུན་བྱེད་པོ་སོགས་སྤྱི་ཚོགས་ནང་གལ་གནད་ཆེ་ཤོས་སུ་ངོས་འཛིན་གནང་གི་ཡོད་པར་བརྟེན། ཤེས་ཡོན་གྱི་ལས་སྣེའི་ཐོག་ཕྱག་ལས་གནང་མཁན་ཡོངས་ཀྱིས་ལྷག་བསམ་ཟོལ་མེད་ཀྱི་སྒོ་ནས་རང་རེའི་བོད་མིའི་མགྲིན་ཚབ་བློ་གསར་ན་གཞོན་རྣམས་ལ་གནའ་དེང་ཟུང་འབྲེལ་གྱི་ཤེས་བྱ་རིག་པའི་གནས་ལ་ཕྱུག་ཅིང་། ཡ་རབས་སྤྱོད་བཟང་ལྡན་པའི་སློབ་མ་ཚད་ལྡན་ཞིག་ཆགས་རྒྱུར་སྒོ་ཀུན་ནས་འབད་འབུངས་ཆེ་བསྐྱེད་གནང་སྐྱོང་ཡོང་བའི་འབོད་སྐུལ་ཞུ་རྒྱུ། མཐའ་དོན། གངས་ལྗོངས་བསྟན་འགྲོའི་སྲོག་ཤིང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་རིས་མེད་སྐྱེས་ཆེན་དམ་པ་རྣམས་སྐུ་ཚེ་ཞབས་པད་རྡོ་རྗེའི་རང་བཞིན་བསྐལ་བརྒྱར་བརྟན་ཅིང་། ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་གྲུབ་པ་དང་། མཛད་འཕྲིན་ཡར་ངོའི་ཟླ་ལྟར་རྒྱས་པའི་སྨོན་འདུན་བཅས། ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མས་ཕྱི་ལོ་2025་ཟླ་བ་11་ཚེས་5་ལ། ད་ལྟ་འདི་ཤེས་རིག་གི་ཚོགས་ཆེན་ཐེངས་བརྒྱད་པ་སྐབས་སུ་ལ་ཨ་ནི་ཟམ་གདོང་ལ་འདི་སྐྱེས་སྐར་བཏང་ཡ་གི་འདི་ཅིག་བྱས་ཡོད། གྲོས་ཆོད་བཞག་ཡོད་ལབ་ཀྱི་འདུག་ཁྱེད་རང་ཚོས། འདི་ད་ངས་དུས་རྟགས་རེད་བསམ་གྱི་འདུག་རྒྱུ་མཚན་གང་ཡིན་ཟེར་ན་ད་ལྟ་བར་དུ་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ཁྱབ་ཁོངས་ནང་ལ་སྐུ་ཡི་འཁྲུངས་སྐར་བཏང་ཡ་འདི་རྒྱལ་བ་རིན་པོ་ཆེ་ལ་མ་གཏོགས་སུ་གཅིག་ལ་བཏང་གི་ཡོད་མ་རེད། ད་འདི་གང་ཟག་གཅིག་ལ་བྱེད་ཀྱི་ཡོད་དུས་འདི་དུས་རྟགས་རེད། ང་ཚོ་བོད་པ་འདི་དུས་ལོག་རེད་ཟེར་འདི་ཞུ་ཡ་ཡིན། ད་ག་ནང་བཞིན་ཨ་ནི་ད་མ་འོངས་པ་ཟམ་གདོང་སྐོར་ལ་སྐད་ཆ་དྲི་དགོས་ན་ད་དུང་མུ་མཐུད་དྲི་གི་ཡིན་ད། འདི་ཤེས་པ་བྱེད། གང་ཟག་གཅིག་ལ་སྐྱེས་སྐར་བཏང་པ་ཡིན་ན་ང་ཚོ་སྒྲིག་འཛུགས་ལ་གནོད་ཀྱི་འདུག་དེ་འདྲས་བཏང་པ་ཡིན་ན་ཨ་ནི་བཀའ་བློན་ཁྲི་པ་བྱེད་མྱོང་ཡོད་རེད། སྲིད་སྐྱོང་བྱེད་མྱོང་ཡོད་རེད། འདི་ཚོ་ལ་བཏང་དགོས་བྱེད་ཀྱི་རེད་བ། ཨ་ནི་འདྲ་འདྲ་ན་ནི་མ་འདྲ་ཨ་ནི་གལ་ཆེ་གཅིག་ལ་གལ་ཆེ་ག་འདྲ་གཅིག་ལ་བརྩི་གི་ཡོད་རེད། རྒྱལ་བ་རིན་པོ་ཆེ་དང་འདྲ་འདྲ་བརྩི་གི་རེད་པས། ཨ་ནི་སློབ་གྲྭ་ང་ཚོའི་སློབ་གྲྭ་ཁག་དང་འདི་ཚོའི་ནང་ལ་ཨ་ནི་སྐྱེས་སྐར་བཏང་ཡ་དང་འདི་ཚོ་ཚང་མ་རྒྱལ་བ་རིན་པོ་ཆེ་ལ་མ་གཏོགས་སུ་གཅིག་ལ་བྱེད་ཀྱི་མེད་པ། ད་ཟམ་གདོང་རིན་པོ་ཆེ་ག་ཅི་ནི་རེད། སྐུ་ཚེ་གཅིག་ལ་ཡ་དཀའ་ལས་བརྒྱབ་བཞག་པ་འདི་ཚོ་གི་ང་ཚོ་དྲན་དགོས་ཡ་དེ་གལ་ཆེན་པོ་རེད། ངས་དང་པོ་དེ། དེ་རིང་ཡིན་ནི་བཀའ་བློན་ཁྲི་པ་ད་ལོ་10་ནང་བྱས། ག་ད་ང་ཚོ་བཙན་བྱོལ་བ་ཆགས་པ་ནས་བཟུང་གཅིག་གི་ཤེས་ཡོན་དང་གཅིག་དེ་འདྲའི་གི་ཐོག་ལ་ཡ། རིམ་གཅིག་གི་དུས་ཚོད་ཡོངས་རྫོགས་དེ་འདྲ་ཞིག་ཐོག་ལ་བཏང་པ་རེད། དེ་སོ་སོའི་ཐོབ་ས་ཐོབ་ཁུངས་ཀྱི་དགོན་པའི་ནང་ལ་ཡ། ཨ་ནི་ཟམ་གདོང་རིན་པོ་ཆེ་གི་བླ་བྲང་ཡིན་ཟེར་བ་རེད། འཛུགས་འཛུགས་ས་ཁ་ཁེལ་ཡོད་མ་རེད། སོ་སོ་གྲྭ་པ་གྲྭ་རྐྱང་བྱས་བྱས་ཧུར་ཐག་པ་ཐག་བྱས་སོང་། ཨ་ནི་མི་མང་ངོས་ནས་ཡིན་པ་ཡིན་ན་ཡང་ཡིད་ཆེས་བློས་འགེལ་བྱས་བྱས། ཨ་ནི་ད་གང་ལྟར་ལོ་10་གང་ལྟར་བཀའ་བློན་ཁྲི་པ་ཚར་གཉིས་འདུག་གནང་བྱས་རེད། ཨ་ནི་དེ་རིང་དེ་ཁྱེད་རང་ཚོས་དངོས་གནས་ཅིག་ད་ཁ་ཞེ་གཉིས་མེད་དགའ་སྤྲོའི་ཐོག་ནས་ཨ་ནི་རིན་པོ་ཆེ་ལ་ཡ་ཅིག་ག་ཟེར་ཕ་གི་གཟེངས་རྟགས་རུ་འདྲ་ཞིག་ཕ་གི་ཁྱེད་རང་ཚོ་ཕུལ་བྱས་ཡག་པོ་ཞིག་བྱུང་སོང་། ངས་རིན་པོ་ཆེ་ལ་བསྟན་བཤིག་གནང་བྱས་དེར་རིན་པོ་ཆེ་ལ་ཡང་མཎྜལ་བཤད་པ་རྒྱག་གི་འདུག་ཨ་སྐད་ཆ། རིན་པོ་ཆེ་ག་དུས་འཁྲུངས་པ་དང་ཨ་ནི་ག་རེ་ག་རེ་བྱས་པ་དེ་ནི་མ་ཞིབ་ཞིབ་ལབ་སོང་བ། བྱས་བྱས། ད་རིན་པོ་ཆེ་ལ་ཡང་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཐུགས་རྗེ་ཆེ་ཞུ་གི་ཡིན། བཅའ་སྦྱོང་སློབ་གྲྭའི་ད་ཐོག་མའི་ཅིག་འགོ་མ་ཚུགས་ཡག་ནས་བཟུང་ཅིག་གི་མི་ཁུར་རྐང་བཞེས་མཁན་ཅིག་ཟམ་གདོང་རིན་པོ་ཆེ་རེད། ཨེ་ནི། ད་ཡང་ང་ནང་བཞིན་བྱས་ནས་རིན་པོ་ཆེ་རྒས་ཤིང་འཁོགས་པ་ཆགས་ཡོང་གི་ཡོད་རེད། རེད་དེ་ཡིན་ནའི་སོ་སོའི་ད་མི་ཚེ་གང་པོ་ད་ག་འདྲ་མི་བོད་བསྟན་པ་དང་ཅིག་ད་ཨེ་ནི་ད་བོད་མི་མང་ད་ཤེས་ཡོན་དང་བཅས་པ་དེའི་རིགས་ཀྱི་ཆེད་དུ་ད་སོ་སོའི་མི་ཚེ་གང་པོ་སྡུག་བཏང་པའི་བཟོ་ཅིག་རེད། རིན་པོ་ཆེ་ཐུགས་རྗེ་ཆེ་ཟེར་གྱི་ཡིན། དྲང་སྲོང་རྒས་དང་མི་རྒས་དྲང་སྲོང་མགོ་ལ་གཟིགས་དང་ཞེས་བཤད་སྲོལ་ཡོད་པ་ནང་བཞིན་དབུ་དཀར་པོ་ད་དེར་སྐྲ་བཞར་ཙང་དེ་དཀར་པོ་དེ་མངོན་གསལ་དོད་པོ་རང་མི་འདུག་པ་ད་ཞེས་མགོ་པའི་སྐྲ་ལོ་དུང་ལྟར་དཀར་བ་ཟེར་ཅིག་ཆགས། ཡིན་ནའང་ད་འཁར་རྒྱུག་ཅིག་གིས་བྱས་ད་འགྲོ་དགོས་ཡ་ཆགས་བསྡད་ཡོད་རེད། ཡིན་རེད་ད་ཅིག་ཧུར་ཐག་པ་ཐག་བྱས་པ་རེད། ཐུགས་རྗེ་ཆེ་ཟེར་གྱི་ཡིན། ཞེ་དྲག་ཡག་པོ་རེད། དེ་ནས་དེ་དང་འབྲེལ་ནས་སྤྱི་བཏང་གི་ཤེས་རིག་ལས་ཁུངས་ཀྱི་ལས་དོན་དང་འབྲེལ་བའི་ཐོག་ནས་བསམ་ཚུལ་ཅིག་ཁ་སང་སྔོན་མ་ཞིག་ནས་ཞུ་དགོས་བསམ་ནས་ད་ལྟ་ཡང་ད་དེ་རིང་ངས་ཞུ་གི་ཡིན། ག་རེ་ཡིན་ལབ་ན་ཉེ་ཆར་ང་ཚོ་གི་ཤེས་རིག་གི་ཚོགས་ཆེན་ཐོག་ལ་དེ་ནས་བོད་པ་གི་ང་ཚོ་དགེ་རྒན་གྱི་ཉིན་མོ་ཞིག་གཏན་འབེབས་གནང་ཤག་དེ་ལ་ཁ་ཞེ་གཉིས་མེད་ཀྱི་ཐོག་ནས་བསྔགས་བརྗོད་ཞུ་གི་ཡིན། དེ་ལ་བབ་པ་གལ་ཆེན་པོ་ཞེ་པོ་ཅིག་ཡིན་པ་ལ་ངོས་འཛིན་བྱེད་ཀྱི་ཡོད། དེ་ང་ཚོ་བཙན་བྱོལ་སྤྱི་ཚོགས་སྤ་ར་སྒང་གི་ནང་ལོགས་ལ་ག་འདྲ་ཞིག་ཡོད་མེད་ང་ཚོ་མི་ཤེས་པ་གང་ཡང་ཡོད་མ་རེད། བྱས་ཙང་དེ་འདྲ་ཡིན་དུས་དགེ་རྒན་གྱི་ཉིན་མོ་ལ་དེ་ནས་མཁས་དབང་ཟམ་གདོང་རིན་པོ་ཆེ་བཀའ་བློན་ཁྲི་ཟུར་མཆོག་གིས་འཁྲུངས་སྐར་དེ་ང་ཚོ་དགེ་རྒན་ཉིན་མོ་གཏན་འབེབས་གནང་པ་དེ་ལ་ཁ་ཞེ་གཉིས་མེད་ཀྱི་ཐོག་ནས་བསྔགས་བརྗོད་བྱས་གལ་ཆེན་པོ་འདུག་དེ་ལྷག་པའི་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ད་དེ་མ་ཡིན་པ་གི་འདི་བཞག་བཞག་ན་ཡག་པོ་འདུག་བསམ་ཡ་སུ་གཅིག་མི་འདུག་བྱས་ཙང་ད་དེ་དེ་རིང་ཅིག་མ་ཤེས་ཀ་མེད་ཀྱི་གནས་སྟངས་རེ་ཆགས་སོང་བསམ་བསམ་ཞིག་དེ་ཅིག་བཤད་ཡིན། དཔལ་ལྡན་ཤེས་རིག་བཀའ་བློན་མཆོག་གིས་སློབ་ཕྲུག་གི་ཕ་མ་དང་ལྷན་དུ་ཚོགས་འདུ་སྐོང་ཚོགས་ཀྱིས་ཐེངས་འདིར་བོད་ཀྱི་དགེ་རྒན་ཉིན་མོ་ཞེས་ཐེངས་དང་པོ་རྒྱ་གར་ནང་གི་བོད་པའི་སློབ་གྲྭ་ཡོངས་དང་ཕྱི་རྒྱལ་ཡུལ་གྲུ་ཁག་ནས་ཀྱང་སྲུང་བརྩི་ཞུ་བཞིན་པ་འདི་ནི་བོད་ཀྱི་ཤེས་ཡོན་སློབ་གསོའི་ལོ་རྒྱུས་ཀྱི་རྡོ་རིང་ཐོག་ལ་བཀོད་ཆོག་པའི་ཟིན་ཐོ་ཞིག་ཆགས་ཀྱི་ཡོད་ཅེས་གསུངས་འདུག། སྨན་པ་ཞིག་རིག་པའི་གསལ་མཁན། བདེན་དོན་ཞིག་སེམས་ལ་འདྲེན་མཁན། དུས་གསུམ་གྱི་སྒོ་མོ་ཕྱེ་མཁན། མི་ཚེའི་རིན་ཐང་སྟོན་མཁན། ཨོ་ཡེ། རིག་པའི་སོར་ཚད་གནང་མཁན་ཁྱེད་རང་ཡིན་ཡ། འབོད་པའི་ལ་རྒྱ་བཙོང་མཁན་ཁྱེད་རང་ཡིན་ནི། དྲིན་ལན་ཚོར་ཏེ་ཟབ་པའི་དགེ་རྒན་ཡིན། ཨ། དགེ་རྒན་ལགས་ཡ་དགེ་རྒན་ལགས། ཕྱི་ཕྱི་སྒྲོན་མེ་གངས་རི་ལ་སྤོང་མཁན་ཁྱེད་ཡིན་ནོ། ངའི་སེམས་ཀྱི་སྐར་ཆེན་དེ་ཁྱོད་ཡིན། ཨོ་དྲིན་ཆེན་དགེ་རྒན།